སོང་། 'Cause there's beauty in those eyes. Red Tibets and ice. Won't you care to listen? There's nothing we can go. 'Cause there's beauty in those eyes. ས་ཡང་མ་ནག་པ་ལ། ཨོ་སོ་མ་འཇའ། ཁོ་ཤ་མིང་ལ་ཨ་ཤོག་རེད། འདི་གང་བསྡད་ཡོད་གང་བསྡད་མི་ཚོགས་ཚོགས་རུབ་ཏོག་ཉིན་པོ་ཡོད། ད་ཆུ་ཚོད་2་པ་འགྲོ་རེད་དོ་འདི་ལན་ཟ་ལེ། ང་སེམས་ལས་ལས་ན་ཡོད་ང་དེ་མ་ནི་པ་ང་རོགས་པ་མཉམ་ལེ། ང་ཚོ་ད་དུང་ཡང་ང་ཡོད་བ་ངའི་ཁ་ར་འདིར། ངའི་ཁ་ར་པི་ཆ་ཨིས་ཊི་རེད། ད་ཅི་ལ་གང་རེད། Ginger honey lemon tea. ཨ་ནི་གཡང་འཛོམས་ལ་གང་ང་ར་ན་ཡོད་ལེ་མོན་ཊི་ང་རེད། ཁོ་གཉིས་ཀ་དེ་སྐུ་གཟུགས་བདེ་བོ་མི་འདུག་ལ་སོང་ཅི་ཁོ་ཚོ་ཚ་བོ་གཏོང་ཡིན་ལ་སོ། ངས་ཙམ་ནས་གང་ང་ཡ་ང་ཁ་ལ་ན་ཡ་གྲང་མོ་གྲང་མོ་གཏོང་ཡིན་པ་ན་གནམ་གཤིས་ཚ་བོ་ཚ་བོ་ཡོད་ནི་གྲང་མོ་གཏོང་དགོས་ཡོད་པོ་ལ་གའིས་ང་ཞིག་ཁ་ར། I think mine is ཁ་ར་པི་ཆ་ཨིས་ཊི་རེད། ཨ་ནི་ཁ་ལག་སྒུག་བསྡད་ཡོད་ད་དུང་དུང་ཆེན། Cheers ཝེ་ཁ་ཁ་ལི་ནས། Three, two, one. Cheers. Wow, ཚེ་རིང་ནད་མེད། ཨ་ནི་ང་ཚོ་མོག་མོག་སླེབས་སོང་དེ་འདི་མོག་མོག་ཁ་ལ་ན་ཡ་ཅིས་མོག་མོག་དེ་ཟ། འདི་ངའི་ལང་ཤ་མོག་མོག་རེད་སྟོན་འོང་ད། Wow. འདི་ཡ་ལང་ཤ་མོག་མོག་རེད་ད་གའིས། Wow, ཞིམ་མདོག་བ་བྱས་ཏེ། ཞེ་ལ་ཉི་མོ་གནང་དགོས། མོག་མོག་ཁ་ར་སི་པི། ཞེ་ལ་ཉི་མོ་གནང་དགོས། ཨ་འདི་སྒོར་གཞས། Hello guys, ད་ས་ཡ་མོག་མོག་དེ། Three, two, one. Wow. མོག་མོག་ཟ་ཡིན། མོག་མོག་ཞུ་ཡིན་ཏེ་ར། ང་ཚོ་ཡ་ཛ་ར་ནི་གོས་ཐུང་གཉིས་ང་ཡ་གོས་ཐུང་གཅིག་པ་རེད་ཡ་ནི་སྟོན་འོང་གོས་ཐུང་ཨན་བོག་སིང་ལན་ད་བི་ཌིའོ་སྟོན་འོང་། ད་བོག་སིང་བྱས་ཡོད་ཛ་ར་ཨོ་ཌར་ས་ཡ་མ་ང་ཡོད་དེ་རིང་ལས་སོ་ངོ་ཅི་ན་ཨོ་ཌར་དང་པོ་ལས་འོ་རེད་ད་ཅིག་བཏུས་ནས་ཡོད་དེ་རིང་ལས་སོ་ཨན་ལྟ་གོ་ཨོ་ཌར། Let's unbox together. ཨ་ལན་ད། ཁོ་ཚོ་པེ་ཀེ་ཇིང་ཡག་པོ་བྱེད་འདུག་ཨ་ཀེ། ཨ་མ་པེ་ཀེ་ཇིང་ཞིག་ནང་ཞིག་ཝའོ་འདི་རེད། ང་ཚོ་འདི་ང་ཡིན་པ་རེད། འདི་ང་ཡིན་ལྟོས་ལ་ཡོང་། ང་ཚོ་འདི་ང་ཡིན་གོས་ཐུང་དེ། འདི་ང་ཡིན་ཏེ་གོས་ཐུང་འདི་ང་ཡིན་ཏེ། ང་ཡིན་ཏེ། ཟ་ར་ནི་ང་ཚོ་ཁ་རེ། H&M ནས་ཅ་ལག་མང་པོ་ང་ཡོང་འདི་unboxing video next continue བྱེད་གོ་ནི། Thank you guys for spending time to watch our Zara unboxing. This is my ཁ་རེ outfit for the ལ་སོ་ཚེས་པ་1་concert དེ། ཇིབ་པར་བྱེད་ས་ཨ་ནི་ཇིན་སི་གོས་ཐུང་ཞིག་གྱོན་ཨ་ནི་བ་ལ་ཁ་ར་ཇུ་ཏ་སམ་པ་ཞིག་གྱོན་པ། ངའི་ཕོན་དེ་ཀ་བར་ཨ་ནི་རོ་གྱོན་ཡིན་གོ་ལོ་ཡོ། དེ་ཆེན་པོ་དུ་ཡོ་ཡིན་ནི་ད་གྱོན་པ། ང་ཚོ་ཁ་ལ་ལས་སོ་ང་ཚོ་ཁ་ར་པ་རོ་ཊ་བྱེད་ས། ཨ་ནི་this is ཁ་ར་chilli chicken། ཨ་ནི་ཀུ་ཤི་ཀ་དང་ཀ་བབ་ཟ་ཡིན་པ། ཨ་ནི་ཁ་ར་དེ་it's ཁ་ར་ཅི་ལི་གོ་བི། ཟང་ཁ་ར་ན་ཡོ་གའི་ཟང་འདིར་ཁ་ར་རི་ད་ཟང་ཡོ་བེལ་ཀོ་བི་ན་ཧ་གོ་ཡོད་པི་རི་ཟང་གི་ད་ཆེན་པོ་ཁ་ལ་ཡུ་ཞིམ་པོ་རེ་ལེ་ཟ་རེ་ཞེ་ད་ཉི་མ་ནང་གོ། ན་ཀུ་ཤི་ཀ་ཨ་ནི་ལོ་ཅི་ཀན་ཀ་རི། ཝའོ་ཞིམ་མདོག་ཁ་ཆེ། ནི་ལག་པ་ཡི་ས་ར་ཨ་མ་ཞིམ་ཆེ། དེ། ང་ཚོ་ཁ་ར་བཀྲ་ཤིས་ལྷུན་པོ་དགོན་པ་འགྲམ་ལ་ཡོ། སན་སེཊ་བཏང་ལེན་པ། གྲོགས་པོ་ཉི་མ་ནུབ་ཀྱི་དེ། ག་ལི་ག་ལུན་དུ་ཞིག་དེ་རི་བ་ལ། ནུབ་ཀྱི་དེར་སྐར་མ་ཞིག་གོ་བ་ད། ནུབ་སྟ་གཅིག་གཅིག་གཉིས། གསུམ། ནུབ་པུར་ལམ་སང་ནུབ་པུར་ད། ཨ་ནི་ཡ་དེ་ག་རེ། ཕ་ལ་དེ་བཀྲ་ཤིས་ལྷུན་པོ་དགོན་པ་ཁོ་མཐོང་མི་འདུག་ཡ་གང་ཚོ་ཁ་ཐུ། དེ་བཀྲ་ཤིས་ལྷུན་པོ་དགོན་པ་རེད་ཡ། ཨ་ནི་ད་ཉི་མ་མགྱོགས་པོ་ནུབ་ན་འདུག་དང་དྲན། གཅིག་གཉིས། གཉིས་དང་ཕྱེད་ཀ་ཨ་ནི་ཕྱེད་ཀའི་ཕྱེད་ཀ་གཉིས་དང་ཚེག་བརྒྱད། གཉིས་དང་ཚེག་དགུ། གསུམ། ལགས་སོ་ལ་ཡི་སན་སེཊ་ལགས་སོ་སན་སེཊ་ཧ་ཡ་ཉི་མ་ནུབ་སོ། ང་ཚོ་འགྲོ་ཡིན་ད། དུ་ཡུ་ཆེན། ལགས་སོ་ད་ ལགས་སོ་འགྲོ་ཡིན་ང་ཚོ་ད་ནམ་ནམ་ནམ་བའི། འདི་ཡོད་ག་རེ་མི་ཡུལ་མཆོད་རྟེན་ཡོད། ཨ་ནི་བ་ལ་དེ་ག་རེ་མཆོད་རྟེན་16་སྟོན་གོ། ད་ང་ཚོ་ག་རེ་དགོན་པ་སྐོར་ར་ལེན་པ། ད་ཆུ་ཚོད་7་རེ་རེ་འདུག་ཡོད་དེ་ད། སྐར་མ་དེ་རྣམས་སོ་ཡི་ཟླ་བ། ཐང་སུ་ནང་འགྲོ་ཡིན། ཨ་ནི་དེ་རིང་ལོ་གསར་ཚེས་པ་2་རེད། དགོང་དག་དགོན་པ་དེ་ལ་སྐྱིད་ཚ་གི་ལྷག་མ་སིའུ་སུ་བྱེད་ས། མི་ཉུང་ཉུང་སྐྱིད་འདུག་རེད། ལ་ཕིང་ཁོ་ཡོད་ཅོ་ལ་ཕིང་སྐམ་པོ། སྐམ་པོ་ནང་འདིར་རེད། བ་དམ་དང་བའི་བའི་རེད་དེ། ཝའོ་ཞིམ་མདོག་དེ། Cheers, cheers. ཟེར་རེད་ལ་ཕིང་། ལ་ཕིང་འདིར་ག་རེ་ཀེམ་ཤོ་ཡོད་ང་ཚོ་ག་རེ་དེ་ལ་ཕིང་བཙོང་གི་དང་། ལ་ཕིང་ཟེར་རེད་ང་ཚོ་དེ། ལ་ཕིང་ཞིམ་པོ་འདུག་ལ་ཕིང་ཞིམ་པོ་འདུག་ངས་ལ་ཕིང་དེ་སེའུ་སྐམ་པོ་རེད་ཟེར་ཡིན་པ་དང་། སྦེལ་ཀོབ་ལ་ཕིང་ཞིམ་ཤོས་ད་འདི་རང་ཀེམ་ཤོ་ཡོད་རེད། བི་ཏི་ཡ་མ་ཤོད་འདུག་ད། ཡིན་ཟེར་རང་ཚོ་སྦེལ་ཀོབ་སླེབས་པ་ན་must try ལ་ཕིང་། It's game number 4 ལ་ཕིང་། Bye guys. ལ་ཕིང་ཞིམ་པོ་འདུག་འདི་ཞིམ་པོ་འདུག་ལ་ཕིང་worth it འདུག་ཅོ་ད། དེ། I love Valley with like dear དེ། ཨ་ད་ནི་སྟོན་ངོ་། དེ་ག་རེ་Tibet Resort and Spa རེད། དེ་ལ་ག་རེ་ཁ་ས་ཡོད་དེ་སང་། ཐལ་ཡོད་དེ་རུ་ཨ་ནི་དགོན་པ་དེ་སང་འདི་ག་རེ། དེ་ནི་ག་རེ་Tibet Resort གོ་ཚུ་རེད་ཨ་ནི་དེ། I love Bylakuppe དེ། ཨ་ནི་ཕ་ལ་འདི་ག་རེ་ཁ་ལག་ཟ་ས་ཡོད་རེད་ཡོ། ཨ་ནི་འདི་ལ་ག་རེ་swimming pool ཡོད་རེད། ཨ་ནི་མོ་བ་ག་བཏང་གི་བ་ག་བཏང་ཤེས་ཀྱི་མ་རེད་ཁ་ཡོད་དེ་དེ་ར་བ་ག་བཏང་ཤེས་མི་ཚུགས་དེ། བ་ག་བཏང་ཤེས་ཀྱི་མ་རེད་བ་ག་ཨ་ནི་ཞོན་ང་བྱས་ཤི། འདི་ལ་ག་རེ་ཧོཊ་པོཊ་དང་ཙོག་ཉི་མ་ཟ་ཡིན་པ་ཚང་མ་ཅིག་ཡོད། བཏང་དང་། བཏང་དང་བཏང་དང་། བཏང་དང་ནི་བཏང་དང་ནི། དེ་མི་ཡ་བཏང་ཤེས་ཀྱི་མ་རེད་ག་ཤི་ད། ཨ་ཙི་ཀོ། དེ་མི་དེ་མི་ག་ཤི་ན་ང་ཚོ་ག་རེ་དེ་ལེན་པ་ག་རེ། ཨོ་ཀུན་རྣམ་གྱི་ཆེན་ན་ག་རེ་ནེ་པ་ལི་ཐ་ལ་ཟ་ག་ལེ་ཡིན་ཏིང་ཏིང་ཆུ་བོ་དེ། Oh my god, ངའི་ཕོན་ཚ་ལ་ཡིན། ནང་དུ། ཅེ་བལ་དེ་པིའུ་ཟེར་དེ་འདི་ནང་བསྡད་དེ། ཅེ་བལ་མི་འདི་ནང་བསྡད་ར། འདི་རེད་དེ། ས་དེ་ནི་ཟེར་འདུག་ག་ལ། ཝེ་འདི་འདུག་ག་ལ་ཡང་ཚོ་ནམ་རྒྱུན་ཡོད་བོད་ལ་ཡོད། ག་དོན་དེའོ། འདི་ག་རེ། མཆོད་རྟེན་བྱ་རུང་ཁ་ཤོར་ར། ད་དེ་ས་ཀྱི་ཏོག་ག་རེ་ས་ལ་དེ་ནི་ཟེར་འདུག་ཀུ་རུམ་ཀུ་ནི་ཡོད། ང་ཚོ་དེ་ལ་བསྟན་པ་གའིས། ར་ཟངས་ཀྱི་ཏོག་ག་རེ་ས་ལ་དེ་ཀུ་རུམ་ཀུ་ནི་ཟེར་འདུག་ལེན་དེ། ནང་ལོགས་ཨིན་ཇི་རེད་ཨིན་ཇི་ཌི་ཛའིན་དང་གང་ལེན་ཅི་ཁྲེག་འདུག་ལ་ཡིན་དེ། ཨ་ནི་ང་སུའི་མིང་ལེན་ན་ཡོད་གའིས་ང་ཡོད། རོགས་པའི་མིང་ཡིན་དེ། རོགས་པ་མོ་མཛེས་མ་ངའི་མིང་ཡིན་དེ། ད་ཆུ་ལ་ད། ཨ་ནི་ཆེ་ཡང་ཆེ་མ་ལ་མི་འདུག་ལེ་ཡིན། གང་ཚོ་པར་དེ་དང་པོ་པར། ཨ་ནི་ཁ་ལག་ང་ས་ཡིན་ཐ་ལི་ང་ཡིན་པ་ཐ་ལི་སྟོན་གོ་སྟོན་ནི་ཆི་གོ་དེ་དང་མ་གའིས་ཡུལ་སྐྱིབས་ཏོག་ན་ཡོད་ད་དེ་ཉག་དེ་འདུག་གས། ཆུ་ལོ་ཡོད་དེ་ས་འདུག་ཡོ། ང་ལས་སུ་ངའི་ཁ་ང་ལ་ན་ཡོ་ངའི་ཁ་རེ་ལའིམ་སོ་ཌ་སི་ན་ཡིན་པ། ཨ་ནི་ད་ཆུ་ཁ་རེ་ཇིན་ཇར་ལེ་མོན་ཧ་ནི་ཌི་ཤི་ང་སུ་ཨ་ནི་ཚེ་ནང་ཁ་ང་ཡིན་པས། རྩམ་པ་ཤེག་རྩམ་པ་ཤེག་ང་སུ་ཝེ་ཅིར་སི་མེ། One, one, two, three. Cheers. ཚེ་རིང་ནད་མེད་ལོ་གསར་ཚེས་པ་ཞི་བ་ལ། ངའི་ང་ཅི་ཁ་རེ་ལང་ཤོ་ཅི་ཐའོ་ལི། ཝེ་ཇི་ཐའོ་ལི། ཚེ་ནང་ཁ་རེ། བབ་ཐ་ལི། བབ་ཟེར་ན་ལང་ཤོ་ཐའོ་ལི་ཟེར་རེད། ཞི་ལ་ཡིན་མ་ནང་གོ། འདི་ག་རེ་དཱལ་ཡིན་ཟེར། དཱལ། འདི་ག་རེ་ར་ད་ར། མ་མོ་ནི་ཁྱི་ར། ཁྱི་ལ་ནི་ཁྱི། འདི་ཚོ་ལང་ཤ། ང་ཚོ་མ་རྒྱག་ཡོད་ཚོ་འདི་ག་ཨ་མ་ཚང་མ། ཨ་ཡི་ལག་པ་ཆག་ཡོད་ཚོ་འདི་ག་དེ། ཡོད་ཚོ། ཞིམ་པོ་འདུག་འདི་ག་རེད། ཁ་ཅིག་ཨ་ལུ་འདུག་ཨ་ལུ། འདི། ནག་ཆར་ཞིམ་འདུག་ཡ། ཨ་པ། འདི། ནག་ཆར། ཁྱོད་ནི་གང་གི་རོ་ཞིམ་པོ་འདུག་ཤ་ནོ་ཞིམ་པོ་འདུག་ཨ་རེ་ཞིམ་པོ་འདུག་ཁྱོད་ནི་ག་རེ། ང་ཁྱོད་ནི་གི། སྐ་བ་ནི་སྐ་མ་སྐ་འདི་ཕེབས་ཆོག་ར། ལས་ད་རེས་ལས་ཨ་ནི་གཡང་འཛོམས་ལ་ཐང་ལི། ད་ཅི་ཞིམ་པོ་འདུག་ཅི་ནི་བ་ཟེ། ཅི་ནི་ཅུ། ཅི་ནི་ཅུ། ཝའོ། ངོ་ཤེས་ལ་བེ་ཤི། འདི་ག་རེ། མི་ག་རེ་འདི། ཧ་ནི། ཨོ་ཡེ་རོ། ཨོ་ནི་ང་ཤི་ཏེ། གླང་ཤ་ཞིག་རེད་ག་རེ། གླང་ཤ་ཐག་ལི། གླང་ཤ་དེ། ལུ་ས་ཡུ་ཙི་པུ་ཏི་ག་འདི་ག་རེ་ད་ལིན་སི་ར། This is dal. ཟན་ཞིག་ད་ཡིན་མ་ནང་གོ་ད་ས་ས་ལ་ཡོད་པ་ཞིག་ཅི་ཐེ་བ་ལང་ཅི་ཡོད། ཨིན་དེ་དེ་ཨ་མ་ཡུ་ཀིབ་ཏོག་ཏུ་ཡོད་ན་ཅི། ཚང་མ་ལ་ཨ་ནི་བརྙན་ཐུང་ཨེན་ཌ་མ་ཟེར་ཚུལ་ནང་ཨ་ནི་དེ་རིང་བརྙན་ཐུང་ནང་ལ་ང་ལོ་གསར་ཚེས་པ་དང་པོ་གཉིས་པ་གསུམ་པ་ཅི་ཡོད་བི་ཌི་ཡོ་ད་མང་པོ་ཞིག་ཚང་མ་ཀམ་བྷའིན་བྱས་ནས་བི་ཌི་ཡོ་བཟོས་ཡོད། ད་མེན་མང་ཆེ་བ་ང་ཚོ་ཟ་བ་རོན་པ་ཚེས་པ་དང་པོ་གཉིས་པ་གསུམ་པ་ཟ་ཨ་ནི་དགོན་པ་མཇལ་ཡིན་པ་ཡང་དགོན་པ་མཇལ་དེ་བི་ཌི་ཡོ་བཟོས་ར་མ་བཟོ་ག་ཡིན་ན་ཡོད། ང་ཚེས་པ་དང་པོ་ཞོགས་ཀས་རང་ནང་སླེབས་སོང་། ནང་སླེབས་དུས་ང་གཟུགས་པོ་ཐང་ཆད། ང་ཚོ་ཚེས་པ་དང་པོ་ཁོ་རང་ཞོགས་ཀས་ཆུ་ཚོད་10་དང་དགོན་པ་ང་ཚོ་མཇལ་ཟེར་བྱེ་མེ་སེ་ལ་ཅི་དང་ས་སྐྱ་དགོན་པ་རྣམ་གླིང་དགོན་པ་དགོན་པ་མང་པོ་དགོན་པ་ཚང་མ་མཇལ་ཡ། དགོན་པ་མཇལ་ག་བི་ཌི་ཡོ་བཟོས་ར་མ་སོང་གོ་འདི་རེད་ཡ། དེ་དགོན་པ་མཇལ་བི་ཌི་ཡོ་བཟོས་ནས་ཡུལ་ད་བི་ཌི་ཡོ་ཉིན་མོ་མཐོང་ས་ཡ། དགོན་པ་གང་ཚ་ཡུལ་རྩ་ཆེན་པོ་ར་ཡུལ་ཁྱེད་ཕྱིན་པ། ཨ་ནི་གཙོ་བོ་ད་གང་ཚ་བི་ཌི་ཡོ་མང་ཆེ་གང་ཚ་ཟས་རོ་རེད་ཡ། ཚང་མ་ལ་ནི་བརྙན་ཐུང་གཙོ་བོ་བྱུང་ཡོད་རེད་ཡ། ཡུལ་ཚང་མ་ལོ། ཨ་ནི་ཐུགས་རྗེ་གནང་། Bye guys.